རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ཏེ་ཞུ་ཡས་ཡིན། ད་རིང་2025གི་ཟླ་བ་3པའི་ཚེས་14རེས་གཟའ་པ་སངས་ཀྱི་ཉིན་དེ་རེད། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཁ་སང་ཉེ་ཆར་ཕྱི་ལོ་2025གི་ཟླ་བ་3པའི་ཚེས་9ཉིན་ཚེས་བཅུའི་གཟབ་གསོལ་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ལ་གནས་ཆུང་ཆོས་རྒྱལ་ཆེན་པོའི་ངོས་ནས་བསྩལ་བའི་རྡོ་རྗེའི་བཀའ་ལུང་འདི་གུས་པས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་བཀའ་ལུང་འདི་སྙན་སྒྲོན་མ་ཞུས་གོང་ལ་འདིའི་ནང་གི་ཚིག་ཁ་ཤས་ཅིག་གསལ་པོ་བཟོས་ན་བསམ་སོང་། ད་ཡང་མ་མཁྱེན་མཁན་དེ་འདྲས་ཏན་ཏན་ཡོད་སྲིད་ཀྱི་རེད། ཁ་བའི་ལྗོངས་ཀྱི་ཆབ་སྲིད་བྱེད་པོ་ཉིད་ཟེར་ན་འདི་ང་ཚོ་བོད་ཀྱི་སྲིད་སྐྱོང་མཆོག་ལ་གོ་གི་ཡོད་རེད། ངོས་ཀྱི་སློབ་དཔོན་ཐོག་མ་དོན་ལྡན་མཆོག་ཟེར་ན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞུ་གི་ཡོད་རེད། འདོད་ཁམས་བདག་མོ་ཟེར་ན་དཔལ་ལྡན་ལྷ་མོ་ལ་ཞུ་གི་ཡོད་རེད། གཟུགས་མེད་ངོས་ནས་ཟེར་ན་དེ་གནས་ཆུང་ཆོས་རྒྱལ་ཁོང་རང་ལ་ཞུ་གི་ཡོད་རེད། སྙན་སྒྲོན་ཞུ་ཆོག་པ་ཅིག་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ། གནས་ཆུང་ the Chief State Oracle of Tibet། ཧྲཱི། ཁ་བའི་ལྗོངས་ཀྱི་ཆབ་སྲིད་བྱེད་པོ་ཉིད་ནས་ཀྱང་ངོས་ཀྱི་སློབ་དཔོན་ཐོག་མ་དོན་ལྡན་མཆོག་གི་གསུང་གི་བདུད་རྩི་སྙིང་དུ་བཅངས་ཏེ་ལས་གཞི་གང་གི་ཐོག་ལ་ཡང་བཟོད་བསྲན་མི་བྱེད་པར་རྩ་དོན་གྱི་ངོས་སུ་འབད་ཁུར་བགྱིས་པ་འདི་ནི་མཚུངས་མེད་འདོད་ཁམས་བདག་མོ་དང་གཟུགས་མེད་ངོས་ནས་ཀྱང་སྡོང་གྲོགས་ཞུ། ངོས་ཀྱི་སློབ་དཔོན་ཐོག་མ་དོན་ལྡན་མཆོག་གི་དགུང་གྲངས་90ར་གོ་སྟོན་གྱི་ལས་གཞི་ལག་བསྟར་བགྱིས་པ་འདི་ནི་ཤིན་ཏུ་ལེགས་ཚོགས་ཆེ་ལ། ཕྱིའི་རིམ་གྲོར་ངོས་ནས་སྨྲ་བ་འདི་ཐོས་ཤིང་བོད་མིའི་སྒྲིག་འཛུགས་ཕྱིའི་ཡུལ་ནས་རོགས་དངུལ་ཡོང་ཕྱིར་ཅུང་ཞིག་ངང་སྲིང་དང་རིམ་བཞིན་གསལ་བཏང་ཡོང་ངེས། ཡིད་དོགས་མ་མཛད་ཅིག་དེའི་ཕྱིར་ཐབ་རིམ་དགྲ་ཟློག་གསེར་གསུམ་རྡོ་རྗེ་སྡེར་མོའི་མདོ། འདོད་ཁམས་བདག་མོར་བསྐང་ཚོགས་གནད་སྨིན། བཤགས་པ་སྟོང་ཚར། གསེར་འོད་རྔ་སྒྲ། དུས་མཚུངས་ཕྱོགས་བཞིའི་མཆོད་རྟེན་རྣམས་ལ་སྐུ་དཀར་རབ་གནས། ཨོ་རྒྱན་འབྱུང་བཞིའི་ལྷ་མོའི་གསོལ་འདེབས། ཕྱོགས་བཅུ་མུན་སེལ་འབད་ན་གཟུགས་མེད་ངོས་ནས་སྡོང་གྲོགས་ཞེས་ལྷ་རྫས་དགེ་བར་བསྩལ། གསན་མཁན་རྣམ་པ་ཚོ། ཕྱི་ལོ་2025གི་ཟླ་བ་3པའི་ཚེས་9ཉིན་ཚེས་བཅུའི་གཟབ་གསོལ་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ལ་གནས་ཆུང་ཆོས་རྒྱལ་ཆེན་པོའི་ངོས་ནས་བསྩལ་བའི་རྡོ་རྗེའི་བཀའ་ལུང་འདི་གུས་པས་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་པ་ལ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བོད་མིའི་སྒྲིག་འཛུགས་ཕྱིའི་ཡུལ་ནས་རོགས་དངུལ་ཡོང་ཕྱིར་ཅུང་ཞིག་ངང་སྲིང་དང་རིམ་བཞིན་གསལ་བཏང་ཡོང་ངེས། ཡིད་དོགས་མ་མཛད་ཅིག་ཁ་སང་གསུམ་བཅུ་དུས་དྲན་ཉིན་མོ་དེ་མར་ཀོ་རུ་བི་ཡོ་གི་ལན་ཅིག་འབྱོར་སོང་། ཕལ་ཆེར་གཅིག་བྱས་ན་ཨ་རིའི་གི་ཕྱི་སྲིད་བློན་ཆེན་གཅིག་གིས་སྲིད་སྐྱོང་གི་གོ་གནས་དང་མིང་གནས་ཀྱི་སྒང་ལ་ཡང་ཨ་ནི་ངོས་འཛིན་ཡོད་པའི་ཐོག་ནས་ཡི་གེ་བཏང་ཡ་འདི་ཐེངས་མ་དང་པོ་འདྲ་བོ་ཞིག་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཞིག་དང་ཡིན་དང་མིན་བརྟན་པོ་ཅིག་ལ་ཞུ་ཐུབ་ཀྱི་མི་འདུག་ད་ག་རང་གིས་ཨ་ལས་དངུལ་རག་དང་མ་རག་གནས་ཚུལ་གཅིག་རེད་དེ། ད་ག་རང་གིས་ཡང་ངོས་འཛིན་བྱེད་སྟངས་གཅིག་གཞན་པ་མང་པོ་ཅིག་གིས་ཡི་གེ་ལན་རྒྱབ་ཀྱི་ཡོད་མ་རེད། ལན་བརྒྱབ་པ་ཡིན་ན་ཡང་དེ་གོ་གནས་དང་དེ་ཚོ་བེད་སྤྱོད་བཏང་སྟངས་དང་དེ་ཚོ་ད་ནི་དེ་སྲིད་སྐྱོང་སྤེན་པ་ཚེ་རིང་བྱས། Central Tibetan Administration Dharamsala Dear སྲིད་སྐྱོང་བྱས། ཁོ་རང་གི་བར་ལ་གསལ་རྒྱབ་བྱས། ད་དོན་དག་སྙིང་པོ་འདྲ་བོ་དེ་དེ་ནང་ལ་ཨ་མི་རི་ཀའི་གི་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་ཟེར་དེ་རེད།